སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་10་དང་ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་30་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་བསྩལ་བའི་སྐོར་དང་། སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་གི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། དོན་གྲུབ་དབང་ཆེན་ལགས་ཀྱིས་ཉི་ཧོང་དུ་བོད་དོན་སྐོར་སྐྱོད་དང་གློག་བརྙན་གཟིགས་འབུལ་གནང་བཞིན་པའི་སྐོར། འཇར་འཁོད་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་སྐོང་ཚོགས་གནང་བའི་སྐོར། ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཤེས་ཡོན་སྐྱེད་ཚལ་གླིང་ཞེས་པའི་གཟའ་མཇུག་སློབ་གྲྭ་དབུ་འབྱེད་གནང་བའི་སྐོར། བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་བཟོ་གཞིས་ལས་ཁུངས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོ་གཙོ་བོར་དམིགས་ཏེ་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། ཉིན་དང་པོ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་ཉམས་ལེན་དགོས་གལ་སྐོར་ལ་བཀའ་སློབ་སྩལ་བ་དང་འབྲེལ། བོད་པ་ཚོ་སེམས་བཟང་ཅན་ལ་བརྩི་སྲོལ་ཡོད་པ་བཞིན་སེམས་པ་བཟང་པོ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་སོང་ལ། འདི་ཡིས་བོད་ཀྱི་མཚན་སྙན་གོང་འཕེལ་ཡོང་རྒྱུ་དང་། ལྷག་པར་དུ་སེམས་པ་བཟང་པོའམ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན། རང་གཞན་གཉིས་དང་འཕྲལ་ཕུགས་གཉིས་ཀར་ཕན་ཐོགས་རྒྱ་ཆེ་ཡོད་པ་ཞེས་བཀའ་སློབ་ཕེབས་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་པ་བཟང་པོ་བྱ་རྒྱུ་ནི་ཆོས་ཀྱི་བསླབ་བྱ་སྙིང་པོ་ཡང་ཡིན་ལ། མགོན་པོ་གང་ཉིད་མཆོག་གི་བསླབ་བྱ་གཙོ་བོ་ཡང་ཡིན་སྐོར་བཀའ་སློབ་ཕེབས་སོང་། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་ཧོབ་ཁ་ལ་ལྟ་དུས་ཙང་ནས་སོ་སོའི་དོན་དག་བསམ་བློ་བཏང་པའི་ག་རེ་གཞན་དོན་ལ་བསམ་བློ་བཏང་པའི་བཟོ་ཅིག་རེད་དེ། ཡིན་ནའི་དོན་དག་ངོ་མ་འདི་སོ་སོའི་རང་དོན་སྒྲུབ་ཡག་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་རེད་ཤག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡག་དེ་དངོས་གནས་རེད་འདུག་ག་ག་ཚོད་སོང་། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་ཞེ་པོ་ཅིག་དང་དོད་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ད་ག་ད་རྒྱལ་བ་རིན་པོ་ཆེ་གི་ད་ཆོས་གྲོགས་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད། ག་ད་བྱང་ཆུབ་ཀྱི་སེམས་ཟེར་ཡག་གི་སེམས་བཟང་པོ་བྱེད་ཡག་དེ་ཚང་མས་ཨ་ནི་དང་དོད་བྱས་བྱས་ཤེས་སོང་བ། ཨ་ནི་མི་ཚོས་ཁོ་སེམས་ནག་པོ་ཡོད་རེད་ལབ་ན་ཡག་ག་གང་མ་རེད་ཤེས་སོང་བ། ཨོ། ཁོ་སེམས་བཟང་པོ་ཡོད་རེད་ལབ་ན་བསྟོད་ར་དངོས་གནས་ཆེན་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་བཟང་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ད། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ངས་འདི་ཅིག་གི་སེམས་པ་བཟང་པོ་དགོས་ཡག་ད་དེ་ཚོའི་གྲས་བཤད་ཡིན་དུས་ཙ་ནས་རྒྱ་རིགས་ཚོའི་ནང་ལོགས་ལ་དམིགས་བསལ་དོ་སྣང་རོགས་བྱས་ནས་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་དེ་བརྒྱུད་ནས་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་དེ་དེ་རེད། ཁྱེད་རང་ཚང་མ་ལོག་སེམས་པ་བཟང་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་རྒྱལ་བ་རིན་པོ་ཆེ་གི་བསླབ་བྱ་གཙོ་བོ་དེ་སེམས་བཟང་པོ་བྱེད་དགོས་རེད་ཟེར་ནས་ཟེར་གྱི་འདུག་ཚང་མས་སེམས་བཟང་པོ་བྱེད་རོགས་བྱེད་ཤེས་སོང་ཨ། ད་དེ་ནི་ངས་འདི་སེམས་བསྐྱེད་ཟེར་ཡག་གི་ད་དོན་དག་སྙིང་པོར་དེ་དེ་རེད། ཉིན་དང་པོའི་ཆོས་འབྲེལ་རེ་ཞིག་ལེགས་པར་གྲུབ་མཚམས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་མ་ཁག་ཅིག་གི་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་སྩལ་བ་དང་འབྲེལ། གཙུག་ལག་ཁང་ནས་ཆིབས་ཐོན་མཛད་ཀྱིན་མཛད་ཀྱིན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་རྣམས་ལ་སློབ་སྦྱོང་ཡག་པོ་བྱེད་དགོས་པའི་བླང་དོར་བཀའ་སློབ་བཀའ་དྲིན་སྩལ་བ་མ་ཟད། མགོན་པོ་གང་ཉིད་མཆོག་ད་ལྟ་སྐུ་ཁམས་གསལ་ཐང་ཡིན་ཞིང་། ད་དུང་ལོ་ངོ་15་20་ལྷག་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་སོང་ལ། གཞིས་བྱེས་བོད་མིའི་མཉམ་འཛོམས་ཏན་ཏན་ཡོང་གི་རེད་ཅེས་བཀའ་བཟང་ཕེབས་ཡོད་པ་རེད། ང་གཟུགས་པོ་བདེ་པོ་ཞེ་དྲག་ཡོད། ད་ལྟ་ལོ་15་ཕལ་ཆེར་བསྡད་ཀྱི་རེད། ང་སེམས་ཤུགས་སྐྱེད་བྱས་བསྡད་ཡོད། དེ་ནས་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཅིག་ཏན་ཏན་ཡོང་གི་རེད། དེ་ནས་ཚང་མ་ལོ་སེམས་སྐྱིད་པོ་བྱས་བློ་བདེ་པོ་བྱས་བསྡད་བཀྲ་ཤིས་བདེ་ལེགས། སང་ཉིན་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོའི་ཤེས་རབ་གོང་འཕེལ་ལ་དམིགས་པའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་ཡིན་པ་རེད། སྤྱིར་བོད་རིགས་གཞོན་སྐྱེས་ཚོ་ལ་དམིགས་པའི་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་མཐོ་སློབ་དང་སློབ་གྲྭར་འགྲིམ་བཞིན་པ་བཅས་ལ་དེང་དུས་ཤེས་ཡོན་ཐོག་ལ་རང་མི་རིགས་ཀྱི་ཁྱད་ནོར་ནང་ཆོས་རིག་གཞུང་སོགས་ལ་དོན་གཉེར་སློབ་སྦྱོང་བྱ་དགོས་པའི་བཀའ་སློབ་ཡང་ཡང་ཕེབས་པ་ལྟར། ཕྱི་ལོ་2006་ལོ་ལ་ རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2007ནས་ལོ་ལྟར་མཛད་རིམ་འདི་བཞིན་སློབ་གྲྭའི་དབྱར་ཁའི་གུང་གསེང་དང་བསྟུན་བསྐྱངས་དང་སྐྱོང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བའི་བོད་པའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ལ་སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་གི་ཟབ་སྦྱོང་འདི་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། དེ་ཡང་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ཉེ་དུས་ཕྱི་ཚེས་24ནས་28བར་ཉིན་གྲངས་ལྔའི་རིང་གི་ཟབ་སྦྱོང་འདི་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་བསྟི་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སཱི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་ཀྱིས་ཟབ་ཁྲིད་གནང་ཡོད་ཅིང་། ཟབ་སྦྱོང་འདིའི་ཐོག་ལ་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་པའི་སློབ་གྲྭ་ཁག་སོགས་ནས་ཁྱོན་མི་གྲངས་29མཉམ་ཞུགས་གནང་ཡོད་པ་རེད་འདུག། ལྷག་པར་དུ་ཕྱི་ཚེས་26ཉིན་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སློབ་གྲྭ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཁོང་རྣམས་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་དང་། མཇལ་ཁའི་སྐབས་ལ་ས་རཱ་མཐོ་སློབ་དང་ཨེ་མོ་རི་མཐོ་སློབ་དབར་གྱི་ཤེས་ཡོན་བརྗེ་ལེན་ལས་གཞི་ཡི་དགེ་སློབ་རྣམས་ཀྱང་ལྷན་བཅར་ཞུས་འདུག། Tibet Films and Talks Committee ཞེས་བོད་ཀྱི་གློག་བརྙན་དང་གཏམ་བཤད་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་གནང་མཁན་དོན་གྲུབ་དབང་ཆེན་ལགས་ཀྱིས་ཉི་འོང་དུ་བོད་དོན་སྐོར་སྐྱོད་དང་གློག་བརྙན་གཟིགས་འབུལ་ཞུ་རྒྱུ་ཡིན་པ་རེད་འདུག། ཐེངས་འདིའི་ལས་རིམ་ནང་ལ་དོན་གྲུབ་དབང་ཆེན་ལགས་ཀྱིས་ཉི་འོང་གི་རྒྱལ་ས་ཀྲོག་ཀྱོ་གཙོས་པའི་ས་གནས་ཁག་ཅིག་ཏུ་གསུང་བཤད་གནང་རྒྱུ་ཡིན་པ་ལྟར། ཕྱི་ཚེས་26ཉིན་དོན་གྲུབ་དབང་ཆེན་ལགས་ཀྱིས་ཉི་འོང་གི་ཕྱི་རྒྱལ་གསར་འགོད་ལྷན་ཚོགས་སུ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། ཕྱི་ལོ་2008ལོ་ལ་གསང་སྟབས་ཀྱིས་བོད་ནང་གི་གནས་སྟངས་བརྙན་བླངས་པའི་རྒྱབ་ལྗོངས་གནས་ཚུལ་དང་། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་རྒྱ་སྒྱུར་གཏོང་བཞིན་པའི་ཛ་དྲག་གནས་སྟངས་འགྲེལ་བརྗོད་གནང་བ་དང་། ཉིན་དེའི་ཕྱི་དྲོར་མེ་ཇིའི་གཙུག་ལག་སློབ་གཉེར་ཁང་དུ་གློག་བརྙན་གཟིགས་འབུལ་ལ་ལྷན་ཞུགས་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། ལྷག་པར་དུ་ཕྱི་ཚེས་27ཉིན་ཤིན་ཇུ་ཀུ་ཚོགས་ཁང་དུ་དོན་གྲུབ་དབང་ཆེན་ལགས་དང་ནང་མི་རྣམ་པས་མི་ཚེ་ཡི་དཀའ་སྡུག་ཉམས་མྱོང་གསུང་བཤད་གནང་བའི་ལས་རིམ་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་ཉི་འོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དོན་གྲུབ་དབང་ཆེན་ལགས་ངོ་སྤྲོད་དང་འབྲེལ། ཁོང་དང་ཁོང་གི་ནང་མི་ལྟོས་བཅས་ནས་བོད་ཀྱི་རང་དབང་དང་བདེན་པའི་འཐབ་རྩོད་ཆེད་དཀའ་སྡུག་མྱངས་ཚུལ་དང་། དེ་ལས་འཕྲོས་ཏེ་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་བཟོ་ཐབས་བྱེད་བཞིན་པའི་སྐོར་ལ་གསལ་བཤད་གནང་འདུག། ཕྱི་ཉིན་ཕྱི་ཚེས་28ཉིན་དོན་གྲུབ་དབང་ཆེན་ལགས་དང་ནང་མི་ལྷན་རྒྱས་ཉི་ཧོང་སྐུ་ཚབ་དོན་ཁང་དུ་མགྲོན་འབོད་སྣེ་ལེན་ཞུས་ཏེ་ཐུགས་རྗེ་ལེགས་འབུལ་ཡང་ཞུས་ཡོད་པ་རེད། སྤྱིར་གོ་སྒྲིག་ཚོགས་ཆུང་ནས་དོན་གྲུབ་དབང་ཆེན་ལགས་ཀྱི་གློག་བརྙན་འཇིགས་བྲལ་ཞེས་པ་དེ་ཉི་ཧོང་གི་རྒྱལ་ས་ཆེ་ཁག་ལ་གཟིགས་འབུལ་དང་གསུང་བཤད་ལས་རིམ་གོ་སྒྲིག་ཞུ་འཆར་ཡོད་པ་དང་། ལས་གཞི་དེར་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ཉི་ཧོང་དགེ་འདུན་ལྷན་ཚོགས། ཉི་ཧོང་བོད་རང་བཙན་སློབ་ཕྲུག་ཚོགས་པ། པུ་ཕེས་བོད་དོན་ལྷན་ཚོགས། ཉི་ཧོང་སྐུ་ཚབ་དོན་ཁང་བཅས་ནས་མཐུན་འགྱུར་གནང་རྒྱུ་ཡིན་པ་རེད་འདུག། ཁ་ཉིན་རེས་གཟའ་ཉི་མའི་ཉིན་འཇར་མ་ནི་གྲོང་ཁྱེར་ཀོལ་ནང་འཇར་འཁོད་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་སྐོང་ཚོགས་གནང་ཡོད་པ་རེད། ཚོགས་ཆེན་འདིའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་འབྲེལ་ཡོད་ལས་བྱེད་བསྟན་འཛིན་ཆོས་བཟང་ལགས། འཇར་འཁོད་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ཡེ་ཤེས་ལགས་དང་། བྱང་ཕྱོགས་ས་གནས་ཚོགས་ཆུང་གི་ཚོགས་གཙོ། ནུབ་བྱང་ས་གནས་ཚོགས་ཆུང་གི་ཚོགས་གཙོ། འབར་ལིན་ས་གནས་ཚོགས་ཆུང་གི་ཚོགས་གཙོ། བྷ་ཌེན་ཝུར་ཊེམ་བྷག་ས་གནས་ཚོགས་ཆུང་གི་ཚོགས་གཙོ། མིའུན་ཆེན་ས་གནས་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་སོགས་ལྷན་ཞུགས་གནང་འདུག། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཇར་འཁོད་བོད་རིགས་ཚོགས་པའི་བྱེད་སྒོ་སྤྱི་དང་། ལྷག་པར་དུ་ས་གནས་སུ་བོད་མི་རིགས་ཀྱི་ངོ་བོ་མི་ཉམས་རྒྱུན་འཛིན་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས་བོད་སྤྱི་པའི་རྩ་དོན་ཐོག་ལ་ཕྱག་ལས་གནང་མཁན་རྣམས་ལ་བསྔགས་བརྗོད་དང་སྦྲགས། མ་འོངས་པར་ས་གནས་སུ་ལས་དོན་ཚགས་ཚུད་ཡོང་སླད་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུང་བཤད་གནང་འདུག། ཉེ་དུས་ཕྱི་ཚེས་27རེས་གཟའ་སྤེན་པའི་ཉིན་ནིའུ་སའུཐ་ཝེལ་སི་མངའ་སྡེའི་ནང་ཡོད་པའི་སེན་ཊྲལ་ཀོ་སི་ཁུལ་གྱི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གནས་བཅས་སློབ་ཁྲིད་ཆེད་གཟའ་མཇུག་བོད་ཡིག་འཛིན་གྲྭ་ཞིག་གསར་འཛུགས་གནང་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོ་དེའི་ཐོག་ལ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་ཤེས་ཡོན་སྐྱེད་ཚལ་གླིང་ཞེས་གཟའ་མཇུག་བོད་ཡིག་འཛིན་གྲྭ་དབུ་འབྱེད་གནང་ཡོད་པ་རེད། ཤེས་ཡོན་སྐྱེད་ཚལ་གླིང་ཞེས་པའི་མཚན་བྱང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱབས་འཇུག་ཞུས་པ་བཞིན་གསོལ་སྩལ་གནང་བ་ཞིག་ཡིན་པ་རེད་འདུག། སྐབས་དེར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གཟའ་མཇུག་སློབ་གྲྭའི་དགེ་རྒན་དང་ཕ་མའི་ཚོགས་ཆུང་། སློབ་ཕྲུག་བཅས་ལ་འཚམས་འདྲི་ཞུས་པ་དང་འབྲེལ། ད་ལྟའི་ཆར་བོད་ཀྱི་སྐད་ཡིག་དེ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་པས། ཕྱི་རྒྱལ་རང་དབང་ལུང་པར་གནས་འཁོད་བོད་པའི་མི་རབས་གསར་པ་རྣམས་ནས་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག། ཡུལ་སྲོལ་གོམས་གཤིས། ཡ་རབས་བཟང་སྤྱོད་བཅས་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ་བྱ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་བཟོ་གཞིས་ལས་ཁུངས་ཀྱི་ས་གནས་འགོ་འཛིན་ཀརྨ་བཟོད་པ་ལགས་དང་། ཚབ་གསར་ས་གནས་འགོ་འཛིན་བློ་གྲོས་བཟང་པོ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཟིན་འདུག། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་བལ་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་ཀརྨ་རྒྱལ་མཚན་ལགས་ཆེད་ཕེབས་ཀྱིས་སྤྲོད་དཔང་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་29ཉིན་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ་དང་། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི། མཉམ་འབྲེལ་འགན་འཛིན་དང་ལས་བྱེད་སོགས་ལྷན་འཛོམས་ཀྱིས་ས་གནས་འགོ་འཛིན་གསར་རྙིང་བར་ལ་ཞབས་སྟེགས་བརྗེ་ལེན་དང་འབྲེལ། བཟོ་གྲྭའི་ཚོགས་ཁང་དུ་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།